འཇིག་རྟེན་ལུང་པ་ནང་ཀ་མི་ལེ་ཤོ་ཐོར་ཐོ་ཕ། ཧ་ལ་གི་ཉི་བུ་ཇང་། སེམས་པ་ཕམ་ཉི་ཆོ་ལེ་ཁེ་ལ། ཐི་ནོང་དེ་ཁན་ཨུ་སུ་ངམ་ཤོ། ལོག་ཉི་མ་ཤེག་པ་ཉི། ངམ་རེ་ངམ་རེ་མི་ཚེ། ཆུམ་ཉི་དེ་ལ་ན། སེམས་པ་ཕམ་ཉི་ཆོ་ལེ་ཁེ་ལ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་སྐྱིད་སྨོན་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་ལོ་གསར་གཞོན་ནུ་ཅེས་པའི་ལེ་ཚན་དེ་བཞིན། རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་འདུག་སེ་རྒྱང་སྲིང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དོན་གྲུབ། ང་མེའོ་ཆོས་འཕེལ་གླིང་ནས་ཡིན། ད་འདི་སྔོན་མ་ད་དང་སློབ་དེ་ཞུ་བ་རུ་ད་རོལ་དབྱངས་ཚོགས་པ་ནང་ལ་བསྡད་ནས་ད་གཞིས་ཆགས་ཕྱོགས་ལ་ད་ང་ཚོ་གཞིས་ཆགས་མེའོ་ཆོས་འཕེལ་གླིང་ད་སོ་སོ་དམིགས་བསལ་དཔེ་མ་གོ་གཞས་འདྲ་བོ་དེ་རྩོམ་གྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་པ་སངས་སྒྲོལ་མ་ཡིན། ང་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ཚེ་རིང་། ཨ་ནི་ང་ད་ལྟ་Delhi University College ལ་ཨ་ནི་བསླབ་བཞིན་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་མཛེས་ཡིན། ཨ་ནི་ང་རང་སློབ་སྦྱོང་བྱེད་ས་དེ་འཛིན་གྲྭ་སྔོན་འགྲོ་ནས་འཛིན་གྲྭ་གཉིས་པ་བར་དུ་མེའོ་ནས་རེད། ས་གནས་མེའོ་ནས་བྱས། ཨ་ནི་གསུམ་པ་ནས་ལྔ་པ་བར་དུ་སྤོག་རི་བོང་སམ་བྷོ་ཊ། ཨ་ནི་དེ་རྗེས་ལ་དྲུག་པ་ནས་12་བར་དུ་ཀ་སྦུག་གཏན་སློབ་ནས་བྱས། ཨ་ནི་དེ་ནས་འཛིན་གྲྭ་12་ཚར་བ་དང་ས་རཱ་མཐོ་སློབ། ཨ་ནི་ས་རཱ་མཐོ་སློབ་དེ་ཚར་བ་དང་དགེ་རྒན་འོས་སྦྱོང་ལོ་གཉིས་རིང་ག་ལ་ར། དེ་ཚར་བ་དང་ཨ་ནི་བོད་ཁྱིམ་གོ་པལ་པུར་ལ་ཨ་ནི་ལོ་གཉིས་མ་ཟིན་ཙམ་ཨ་ནི་ལས་ཀ་བྱེད་གོ་སྐབས་རག་སོང་། ཨ་ནི་དེའི་རྗེས་ལ་ཨ་ནི་ད་ལྟ་མེའོ་སམ་བྷོ་ཊ་སློབ་གྲྭ་ལ་ཨ་ནི་དགེ་རྒན་བྱས་དང་བྱེད་བཞིན་པ་ཡིན། ངའི་མིང་ལ་ཆོས་ཉིད་འགྱུར་མེད་བྱས། ཨ་ནི་ད་ང་རང་གི་ད་སློབ་སྦྱོང་བྱས་འདྲ་བོ་འདི་བརྒྱུད་རིམ་འདྲ་བོ་འདི་འཛིན་གྲྭ་བརྒྱད་པ་བར་དུ་ད་ག་ཡིན་པ་བྱས། དེ་ནས་ཤིམ་ལ་གཏན་སློབ་བྱས་བྱས། དེ་ནས་2011་གི་ལོ་ནས་ཨ་ནི་ཝཱ་ར་ཎ་སི་མཐོ་སློབ་ལ་ཨ་ནི་འཛུལ་ཞུགས་བྱས་བྱས་འདུག་སློབ་སྦྱོང་བྱས་ཀྱི་གོ་སྐབས་འདྲ་བོ་ཞིག་རག་པའི་ཁུལ་འདྲ་བོ་ཞིག་རེད། དེ་ནས་2011་ནས་བྱས་བྱས་2020་གི་བར་དུ་ལོ་དགུའི་རིང་ཨ་ཅར་བྱས་པའི་ཁུལ་རེད། དེ་ནས་མུ་མཐུད་ནས་དགེ་རྒན་འོས་སྦྱོང་ལོ་གཉིས་བྱས། ད་ཁྱོན་བསྡོམས་ལོ་འཁོར་ད་ལོ་ངོ་11་རིང་ཝཱ་ར་ཎ་སི་མཐོ་སློབ་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་སོང་། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་ཆོས་སྐྱིད་ཡིན། ང་རང་སློབ་སྦྱོང་བརྒྱུད་རིམ་འདྲ་བོ་བཤད་ན། འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ས་གནས་དེའི་མེའོ་ཆོས་འཕེལ་གླིང་རང་ཡིན། དེ་ནས་འཛིན་གྲྭ་དགུ་པ་ནས་12་བར་དུ་ཤིམ་ལ་གཏན་སློབ། 12་ཐོན་ཚར་རྗེས་ལ་ཨ་ནི་མཐོ་སློབ་དེ་ང་ས་རཱ་མཐོ་སློབ་ནས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་ལ་ཨ་ནི་རྡོ་རྗེ་ནོར་བུ་ཡིན། ཨ་ནི་ང་རང་སློབ་སྦྱོང་ད་འཛིན་རིམ་དང་པོ་ནས་བརྒྱད་པ་བར་དུ་དེ་རང་ལ་བྱས་རེད། མེའོ་རང་ལ་བྱས་རེད། ཨ་ནི་དེ་ནས་འཛིན་རིམ་དགུ་པ། 10་པ་ཤིམ་ལ་བྱས། ཨ་ནི་དེ་རྗེས་ནས་ཨ་ནི་10་པ་རྗེས་ལ་ཨ་ནི་ཝཱ་ར་ཎ་སི་ལ་འཛུལ་ཞུགས་བྱས་ནས་ཨ་ནི་ད་ལྟ་ཝཱ་ར་ཎ་སི་ཐོན་ཚར་ཟིན། ཨ་ནི་ད་ལྟ་སམ་བྷོ་ཊ་སློབ་གྲྭ་ལ་ཨ་ནི་ལས་ཀ་བྱེད་བཞིན་ཡོད། དང་ཤོས་དེ་ལ་རྣམ་པ་ཚོ་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། མེའོ་གཞིས་ཆགས་ལྟ་བུ་ཆ་མཚོན་པ་ན་ར། བོད་མིའི་སྒྲིག་འཛུགས་དང་མེའོ་གཉིས་བར་ཐག་ལ་ས་ཆ་དཔེ་ཐག་རིང་པོ་རོ། ས་ཆ་བབ་ཀྱི་ཆ་ནས། ད་དེ་འདྲའི་འདུག་སྐབས་སུ་ཕ་ཡུལ་ལ་རྡ་རམ་ས་ལ་ཡོད་ཡོད་རོ། ད་སྒྲིག་འཛུགས་ཅིག་ཡོད་རོ། དེ་སྒྲིག་འཛུགས་དེ་ཁྱེད་རང་གི་སྒྲིག་འཛུགས་ཅིག་ཡིན་བསམ་ཡས་ཀྱི་བསམ་བློ་དེ་དེ། ས་ཆ་ཡི་ཐོག་ནས་ཆ་ག་བྱས་ན་ད་ང་ཚོ་ག་ལེ་འདུག་བོད་གཞུང་དབུས་ད་སེན་ཊར་ཅིག་ཡོད་ར། འོན་ཏེ་ད་རྡ་རམ་ས་ལ་ལ་ཆགས་བསྡད་ཡོད་ར། ཨ་ནི་ད་ང་ཚོ་མེའོ་ས་གནས་འདི་ད་རྒྱ་གར་ཤར་ཕྱོགས་ལ་སླེབས་འདུག་ད་ས་ཆ་ཡི་ཐོག་ནས་ཆ་ག་བྱས་ན་ད་ཐག་རིང་པོ་ཆགས་བསྡད་ཡོད་རེད། ཨ་ནི་ཡིན་ནའི་ད་ཨ་འདྲ་བོ་ད་བསམ་ཚུལ་རོ་དམིགས་བསལ་གླེང་མི་འདུག་ཡོད། མེའོ་ཆོས་འཕེལ་གླིང་གཞིས་ཆགས་དང་ད་ལྟ་དགེ་ལགས་ཞུ་རོ། ད་ལྟ་དེ་རྡ་རམ་ས་ལ་ལ་ཏོག་ཙམ་ཐག་རིང་དྲགས་ནས། ཁྱད་པར་དེ་ག་རེ་འདུག་ལབ་ན། ད་སོ་སོ་ལག་ལེན་དེ་ཚོ་ཕར་ང་ཚོ་དེ་རྡ་རམ་ས་ལ་ནས་ད་ལྟ་ལས་ཡོང་ག་རེ་གི་བཀའ་གནང་རྒྱུ་ད་ང་ཚོ་བྱེད་དགོས་རེད། ཡིན་ན་དམིགས་བསལ་གྱི་ག་ས་ད་ལོ་རྒན་པ་དེ་ཚོ་ཕར་ཕེབས་ཐུབ་ཀྱི་ཡོད་མ་རེད་ད། རྡ་རམ་ས་ལ་ནས་དཔེ་ཆ་རྒན་ལགས་ཁྱེད་ཚོ་ཕེབས་ཤག་ཡང་སེ་ཡང་སེ་དེ་ནས་ཕེབས་བྱས་ན། ཨ་ནི་མི་དེ་ཚོས་ཧ་གོ་འགྲོ་འདུག་ཨ། རྡ་རམ་ས་ལ་ཅིག་སླེབས་འདུག་ད་ཕེབས་འདུག་ད། བོད་གཞུང་ཐུགས་རྗེ་བཀའ་དྲིན་དེ་གཞིས་ཆགས་ལ་འགྲིག་ཐག་ཆོད་ཡོད་རེད། ག་རེ་ཕར་བཀའ་གནང་རྒྱུ་ང་ཚོ་བྱེད་དགོས་དེ་བྱེད་དགོས། ལག་ལེན་བྱེད་དགོས། ཕར་བཀའ་དེ་ཏག་ཏག་ཏག་ཕར་ང་ཚོ་ལ་ག་རེ་ཡིན་ན་རོགས་རམ་ཡིན་ན་ཡག་ཐག་ཆོད་སྤྲད་གནང་གི་འདུག་ཨ་ནི་ང་ཚོ་དེ་ཚང་མ་མཁྱེན་དགོས་རེད། ད་སྤྱིར་བཏང་སྔ་མོ་ད་དེ་ཁ་ས་ཅིག་རྒྱ་གར་བྱང་ཤར་ཁུལ་གྱི་གཞིས་ཆགས་དེ་ཚོ་ཡང་ཅིག་ལྷོ་ཕྱོགས་ཁུལ་གྱི་གཞིས་ཆགས་དེ་ཚོ་ཡང་ཅིག་དཔལ་འབྱོར་གྱི་ཆ་ནས་བསྡུར་བ་ཡིན་ན་ཁ་ལོ་རེད་ཏོག་ཙམ་ཅིག་སྐྱོ་པོ་ཡོད་པའི་གི་རྣམ་པ་འདྲ་བོ་ཅིག་དེ་ད་གསལ་པོ་ར། དེ་ད་ང་རང་ཡང་དེ་འདྲ་འདྲ་བོ་ཅིག་ཚོར་མྱོང་ཡོད། ཡིན་ནའི་ཁ་སང་རང་ང་ཚོ་སྐད་ཆ་བྱུང་བ་ནང་བཞིན། དྲ་རྒྱའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་ད་ལོ་གཅིག་མ་གཏོགས་འགྲོ་གི་མི་འདུག་ཨ་ནི་ཅིག་མཐུན་རྐྱེན་གྱི་ཆ་ནས་ཡིན་ནའི་འདྲ་འདུག་ག་རེ་ནས་ར། ཨོ་འདི་འདྲས་ཀྱི་ཆ་ནས་ན་ཏོག་ཙམ་ཅིག་བཏང་བ་ཁ་ལོ་རེད། རྒྱང་ཐག་ཡོད་པའི་བཟོ་འདྲ་ཅིག་འདི་འདྲའི་ཚོར་བ་འདྲ་ཅིག་ཡོད། ད་རྣམ་པ་གསུམ་བོད་ཡིག་རང་ཐོག་ལ་སློབ་གཉེར་གནང་ར་ལ། རྣམ་པ་གཉིས་ཝཱ་ར་ཎ་སི་བྱས་ཁྱེད་རང་ས་ར་ནས་གནང་ཡོད་འདུག་ག་ཟེར་བ། ད་ཕ་ཡུལ་ལ་བོད་ཡིག་སློབ་སྦྱོང་ཡག་པོ་བྱེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ལ་གོ་སྐབས་ག་རེ་འདུག་ནམ་རྒྱུན་ནས་ང་གུང་སེང་འགྲོ་ཚུར་སླེབས་ཡོད་མ་རེད། ཨ་ནི་ད་ལོ་འགྲོ་ཚུར་སླེབས། ཨ་ནི་ང་རང་ས་ར་ནས་ཐོན་ལབ་དུས་ད་བོད་ཡིག་ཤེས་དགོས་རེད་བསམ་ནས་ཡ། ད་ང་རང་ཡིན་ན་སྤུ་གུ་དེ་ཚོ་བསླབ་ག་འགྲོ་དུས་ད་སོ་སོ་ཡིན་ན་བསླབ་ཐུབ་ཀྱི་འདུག་བསམ་འདུག་དེ་སྔོན་ལ་ཡིན་ན་ད་སོ་སོ་ཡིན་ན་དེ་བློ་ཁོག་མེད་རྒྱུ་འགྲོ་ཡ། ད་སོ་སོ་སྐད་ཡིག་ཡིན་ན་བས་ད་སོ་སོ་ཡིན་ན་ད་ང་ཤེས་ཀྱི་མེད་ལ་ཡིན་བློ་ཁོག་མེད་འདི་སོ་སོ་སོ་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་ད་ལོ་ད་ང་རང་འགྲོ་བས་ན་ད་ལོ་མཐར་ཕྱིན་ཨེ་བྱེད་དུས་ད་ང་རང་ཏིས་ད་སྤུ་གུ་ལ་བསླབ་ལ་ན་བསླབ་ཐུབ་ཡ་གི་དེ་འདུག་རྒན་ལགས་ལྟ་བུ་ཆ་མཚོན་པ་ན་རོ་ད། དེ་ལ་ཕྱག་ལས་མ་གནང་སྔོན་ལ་གོ་བ་པུར་ལ་ཡ་དགེ་རྒན་དུ་ཕྱག་ལས་གནང་ཡོད་རོ། ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཁོ་རང་ལ་ཡ་ད་བསམ་བློ་དེ་འདྲ་ཞིག་ད་རྒྱ་གར་བྱང་ཤར་ལ་ཡང་འདུག་ག་ཚོད་ད་ཅིག་བོད་ཀྱི་སྐད་ཡིག་དང་ར་ཨ་ནི་ཡི་གེ་བྲི་ཡ་རེད། སྐད་རྒྱག་ཡ་རེད། དེ་འདྲ་གི་ཐོག་ལ་དཔེ་སེལ་ལས་མང་པོ་ཡོད་དེ་ཞན་པོ་ཡོད་པ་ཅིག་རང་བཞིན་གྱིས་ཅིག་སླེབས་ཡོང་གི་འདུག་ད་རྒན་ལགས་ཁྱེད་རང་ཕ་ཡུལ་གོ་པལ་པུར་ལ་འདུག་ཕྱག་ལས་གནང་རེད། ད་ད་ལྟ་དེ་མེའོ་ལ་ཕྱག་ལས་གནང་འདུག་ར། དེ་གི་ཨ་ནི་ཅིག་དངོས་གནས་ཀྱི་ཁྱད་པར་དེ་མཐོང་གི་འདུག་དེ་འདྲའི་རང་ཅིག་ཡོད་པ་ན་ག་འདྲ་ཞིག་སྲིད། ད་དུས་ལྟ་བའི་སྐབས་སུ་སློབ་སྦྱོང་བྱེད་སྟངས་དང་ད་དེ་ཚང་མ་ད་འདྲ་བོ་འདྲ་བོ་རེད་ཤག་ཕལ་ཆེར་ར་འདྲ་བོ་འདྲ་བོ་རེད་ཤག་ར། ད་ཏིས་ཅིག་ད་ཕ་གི་ཡིན་ན་མང་ཆེ་བ་ཉལ་ཁང་ལ་བསྡད་དགོས་ར། ད་ང་ཚོ་དེ་ལ་ཡིན་ན་མང་ཆེ་ཉིན་སློབ་ཆགས་དགོས་ར། ཉིན་སློབ་ཆགས་དགོས་རེད། ད་ང་ཚོ་གི་ཕ་གི་ཡིན་ན་ཚང་མ་ད་སོ་སོ་གི་པཱ་ལགས་ཨ་མ་ལགས་ཡོད་ར། པཱ་ལགས་ཨ་མ་ལགས་དང་ཚང་མ་ཡི་ལྟ་རྟོག་བྱེད་དགོས་ར། ད་ང་ཚོ་འགྲོ་ཡིན་ན་དེ་ལ་ཏིས་ཕ་མ་མཉམ་དུ་བསྡད་པའི་སྐབས་སུ་ད་ང་ཚོ་རེ་ཟུང་ཅིག་ཏིས་ཅིག་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ར། ད་ག་ཟེར་ལབ་ན་ཉིན་སློབ་ར་ཚང་མ་སོ་སོ་གི་དུས་ཚོད་བཟོ་དགོས་རེད། ག་རེ་ནས་ར། ད་ད་ལྟའི་ཆ་ལ་ཡིན་ན་ད་མང་ཆེ་ང་ཚོ་གི་ག་ས་དེ་ཟབ་སྦྱོང་དེ་ཚོ་མང་པོ་གནང་བྱས་ཕ་མ་མང་ཆེ་འགྱུར་བ་ཕྱིན་ཤག་ད་སྔོན་མ་དང་ད་ཉལ་ཁང་དང་འདྲ་བོ་འདྲ་བོ་ཆགས་ཡ་ཅིག་ཡོད། གནས་སྟངས་དེ་ཚོ་ལས་ཀ་བྱེད་ས་དང་པོ་དེ་གོ་པལ་པུར་ཆགས་བསྡད་ཡོད་ར། ད་ཕ་གི་གི་ཉམས་མྱོང་དེ་བྱས་རྗེས་ད་ང་ལ་འདི་གཞིས་ཆགས་ནང་ལས་ཀ་བྱེད་པའི་སྐབས་སུ་ད་དཔེ་ཏིས་སློབ་ཕྲུག་མང་པོ་ཡོད་ནའི་ཏིས་ལས་སླ་བོ་བྱས་རྗེས་ཕ་གི་ལ་བེད་མང་བ་ཡོད་ར། ཨ་ནི་དེ་ལ་ལས་ཀ་བྱེད་པའི་སྐབས་སུ་ཏིས་ང་ལ་དེ་ཉམས་མྱོང་ཆ་ནས་ནས་རེད་ག་རེ་ནས་ཏིས་ཕན་ཐོགས་པོ་བྱུང་སོང་ལབ་ནས་ཞུ། མ་བུ་ལགས་ད་མི་ལོ་བཅུ་གྲངས་མང་པོ་ཅིག་རིང་ག་ལ་འདུག་བྱས་ནས་དྭང་སློབ་རང་ལ་བཞུགས་ཡོད་ར་ལ། ད་ཅིག་ས་གནས་འདི་ལྟ་བུ་ཆ་མཚོན་པ་ན། དྭང་སློབ་ནང་ནས་འཛུལ་ཡོང་མཁན་མི་ཅིག་དྭང་ཟུར་དང་དྭང་སློབ་གཉིས་ཆ་བསྡོམས་པ་ན་མི་700་800་མ་ཟིན་ཙམ་འདུག་ཨ་ལ། དེ་འདྲ་ཡོང་དགོས་ཡ་དེ་ག་རེ་ཡིན་པ་ན། ག་ཟེར་ན་ང་ཚོ་སྔོན་མ་ཡིན་ན་ད་དེ་གཞིས་ཆགས་དེ་ཏེ་གཞིས་ཆགས་དེ་སྐྱོ་བོ་ད་སྐྱོ་བོ་ལ་དེ་ཞིང་ཁ་ད་དངུལ་དཔལ་འབྱོར་དང་ཞེ་དྲག་ཡོད་མ་རེད། དེ་ཅི་སྔོན་མ་ཁ་ཅིག་ལ་ན་ང་ཚོ་ད་དཔེ་ཆ་ཆ་གཞིས་ཆགས་དེ་ལ་འཛིན་གྲྭ་བརྒྱད་པ་བར་དུ་དེ་ཅི་ལ་ནི་ལོ་16་17་ལས་དེ་ལ་ད་དྭང་སློབ་ནང་འགྲོ་བཞག་ག་ཟེར་ན་ད་སོ་སོ་ནང་མི་དེ་ཚོ་སྔོན་མ་ཡིན་ན་ཞེ་པོ་ད་དངུལ་ལས་ཐབས་ཤེས་མེད་དང་བཏང་ད་བཏང་བ་ཡིན་ན། དེང་སང་ག་རེ་ལ་བཤད་ལ་ན། དེང་སང་སྤུ་གུ་དེ་ཚོ་པུ་ར་ད་སློབ་སྦྱོང་ཡག་ཐག་ཆོད། སྔོན་མ་འདྲ་པོ་ཡོད་མ་རེད། ད་དཔལ་འབྱོར་དེ་ཚོ་ཀེ་ནེ་ཌ་ང་ཚོ་ད་དེ་རྗེས་ལ་ད་ནང་མི་ཁ་ཤས་མང་ཆེ་ད་ཀེ་ནེ་ཌ་མིང་ཐོ་བརྒྱབ། ད་དེ་ནས་ཀེ་ནེ་ཌ་འགྲོ་ཚར་དུས་དངུལ། ད་དེང་སང་མང་ཆེ་སྤུ་གུ་དེ་ཚོ་སྔོན་མ་དང་དེ་རྗེས་ལ་ད་དེ་ཉུང་རུ་འགྲོ་ཡོད་གཞིས་ཆགས་མང་དྭང་སློབ་ནང་ལ། ཡིན་ན་སྔོན་མ་མང་ང་ཡོད་ང་ཚོ་སྐབས་ལ། ཨ་ནི་དེང་སང་ང་ཚོ་དེ་བ་ལ་གཞིས་ཆགས་ཁ་ཅིག་དཔེ་ཆ་ཆ་ལ་ད་ལྟ་ང་ཚོ་གཞིས་ཆགས་ཕལ་ཆེར་700་800་ནང་ལ་ཡོད། ད་ལྟ་པི་རེ་ཛེན་ཊ་ད་ང་ཚོ་ཀེམ་གཅིག་གཅིག་ལ་ཕལ་ཆེར་མང་ཆེ་ནང་མི་རེ་རེ་དམག་མི་ནང་ལ་ཡོད། དྭང་སློབ་ནང་ལ། ཁྱེད་རང་དམག་མི་ག་ཅིན་འཛུལ། ང་སྔོན་མ་ད་སོ་སོ་དཀའ་ངལ་དང་ནང་དཀའ་ངལ་འདྲ་བོ། ད་ང་ཚོ་དེ་ཉི་མ་གཅིག་ཡང་དཔེ་ཆ་ཆ་རང་བཙན་སྐོར་ལ་གཅིག་དེ་དཔེ་ཆ་ཆ་ལ་དེ་འདྲའི་གོ་སྐབས་རག་ན། ཡང་ད་ལྟ་ཡོད་མཁན་ཚང་མ་དམག་དྭང་སློབ་ནང་དེ་ད་ག་རང་མི་ཡོད་ཁྱི་དེ་ཡོད་རེད། ད་ཉི་མ་གཅིག་ང་ཚོ་ཡང་གཅིག་སོ་སོ་རང་བཙན་དོན་དག་ལ་གཅིག་བྱེད་ཡ་དུས་ཚོད་གོ་སྐབས་དེ་འདྲ་རག་ཡོང་ན་བསམ། ཚང་མ་ད་རང་ད་ད་ལྟ་ད་དམག་དཔེ་ཆ་ཆ་ལ་དེ་འདྲ་དམག་དེ་འདྲ་ཤོར་ཅིག་ང་ཚོ་སྤུ་གུ་ད་ད་དྭང་སློབ་དེ་ཚོ་ག་དུས་ཡིན་ན་འགྲོ་གི་ཡིན་ལ་ཡིན་ཙང་ཙང་དེ་འདྲ་ཞུ་ཡོད་རེད། དམག་སྒར་ནང་ལ་ད་ཉི་མ་གཅིག་གོ་སྐབས་རག་ན། ཨ་འདི་རྗེས་ལ་སོ་སོ་ནང་དཀའ་ངལ་ད་ཡོད་ཅག་ཅག་དཀའ་ངལ་ད་སེལ་ཐབས་ཅིག་དང་ཞེས་དེ་ནི་དམིགས་ཡུལ་གཉིས་ཡོད་རེད། ད་གཅིག་ད་སོ་སོ་རང་བཙན་གཅིག་སོ་སོ་ནང་ག་ཅིག་འགྲོ་བའི་རྒྱུ་མཚན་དེ་དེ་འདྲ་པོ་རེད། དེ་ལ་ལྟ་བུ་ཆ་མཚོན་པ་ན་ད་ཉེ་བའི་ཆར་ལ་འདུག་ཟེར་ནས་སོ་སོའི་རྒྱ་གར་གྱི་ཡུལ་མི་དེ་གའི་དེ་ལ་སློབ་སྦྱོང་འདུག་སློབ་ཁྲིད་བྱེད་པའི་རྒྱུ་མཚན་ལ་བལྟས་བྱས་ནས་ཁྱེད་རང་ལ་ཡ་བྱ་དགའ་འདུག་སྐྱབས་བཅོལ་གནང་བར་ཆ་སོགས་དེ་ང་ཚོའི་གསན་གཟིགས་གནང་མཁན་ཡོངས་ལ་ཡ་ཁྱེད་རང་ལ་དེ་འདྲའི་བྱ་དགའ་ཕུལ་དགོས་དེ་ག་རེ་བྱས་ནས། ངོ་མ་ལོག་ཌའུན་ཆགས་ཚར་གི་ལ། ཨ་ནི་ལོག་ཌའུན་ཆགས་དུས་ལ་ད་ཨ་ནི་དམིགས་བསལ་ད་ཨ་ནི་མཐོ་སློབ་ཡང་ཚང་མ་དྲ་རྒྱ་བརྒྱུད་ནས་རེད་འདུག་གི་ལ། ཨོན་ལའིན་རེད་འདུག་ཨ་ནི་ ད་ནང་ལ་རྒན་ལགས་ནི་དམིགས་བསལ་ད་བྱེད་འགྲོ་མི་འདུག་ཡོད་རྒན་ལགས། ཡོད་འདི་ཆགས་འདུག་རྒན་ལགས། ག་ལེ་འདུག་བོར་ཡོད་ཆགས་འདུག་ཡོད་རྒན་ལགས། འོང་ཆགས་འདུག་ཡོད་རྒན་ལགས་ནི་ད་ང་ཚོ་དེ་ལ་སྔོན་མ་ནས་ཡོད་རེད་ཡོད་རྒན་ལགས། ད་ཇ་ཞིང་ལས་ཀ་བྱེད་མཁན་ད་ཁོང་ཚོ་ཨི་ཀོ་ནོ་མི་ཀ་ལི་ལས་ཀ་བྱེད་ནས་ཡོད་སྐྱོ་བོ་ཡོད་རེད་ཡོད་རྒན་ལགས། ཨ་ནི་ད་ང་གར་གཏོང་སོང་ལབ་ན་ཁོང་ཚོ་གི་སྤུ་གུ་ཚོ་ཡང་མི་འདུག་རྒན་ལགས། མཉམ་དུ་ལས་ཀ་བྱེད་བསྡད་འདུག་ཡོད། ཨ་ནི་སྤུ་གུ་ཚོ་ལ་སྐད་ཆ་དྲིས་དུས་ག་ལ་ཨ་ནི་སློབ་གྲྭ་འགྲོ་འགྲོ་མེད་སློབ་སྦྱོང་ལ་ནི་ད་སློབ་གྲྭ་སློབ་སྦྱོང་བྱེད་དོ་རྒན་ལགས། འོན་ཏེ་བྱེད་མེད་ལབ་དུས་ག་ལ་ནི་ད་ལྟ་བར་དུ་གོ་སྐབས་འདྲ་བོ་རག་མ་སོང་ལབ་སོང་ཡོད་རྒན་ལགས། ཨ་ནི་ངས་ད་ང་རང་འཛིན་གྲྭ་གཅིག་པ་ཡོད་ར་རྒན་ལགས། ཀི་ལཱས་མེཊ་འོན་ཚོ་ལ་སྐད་ཆ་དྲིས་དུས་ག་ལ་ནི་ཨོ་ཁེ་ཨ་ནི་ང་ཚོ་ག་ལེ་འདུག་ཨ་འདྲ་བོ་ཅིག་ད་ཆུང་ཆུང་ཅིག་འགོ་བཙུགས་ནས་ཡོད་རྒན་ལགས། ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་ཆེད་དུ་ཡོད་རྒན་ལགས། ཨ་ནི་འགྲིག་གོ་ལབ་སོང་ཡོད་རྒན་ལགས། ཨ་ནི་ད་ང་ད་རང་ཉེ་རམ་ཚ་ཤོས་ཡོད་ར། ཨ་ནི་ཁོང་ཚོའི་ཕ་ག་ལེ་འདུག་དངུལ་གྱི་ཐོག་ནས་ཕའི་ནན་ཤལ་ལི་རོགས་པ་བྱེད། ཨ་ནི་ངས་དེར་བརྟེན་ནས་ཨ་ནི་ང་རང་གི་འདི་འདྲ་བོ་ད་ག་ལེ་འདུག་བེ་སིག་འདྲ་བོ་ཅིག་ཡོད་ར་རྒན་ལགས། ཡི་གེ་ད་བྲིས་ཤེས་ཡ་ཀློག་ཤེས་ཡ་ཨ་ནི་མེཐ་སི་དེ་ཞིག་རྒན་ལགས་ཀལ་ཀུ་ལེཊ་བྱེད་ཐུབ་ཡ་ཡོད། ད་ག་རང་འདྲ་བོ་ཅིག་ཨ་ནི་སློབ་གྲྭར་འགྲོ་ཨ་ནི་རྒན་ལགས་ཨ་མ་གི་རྒན་ལགས་ཨ་མ་ལ་ནི་ད་སློབ་དགེ་ཆེ་ཡོད་ར། ཨ་ནི་འོ་མཉམ་གྲོས་བསྡུར་བྱེད་དུས་ག་ལ་ཨ་ནི་རྒན་ལགས་ཡག་པོ་འགྲིག་གོ་ལབ་སོང་། ཨ་ནི་སློབ་གྲྭ་འཛིན་ཁང་དེ་རྒན་ལགས་ཕ་རང་གནང་ཡོད་རེད་ཡོད། གཉིས་པ་དེ་རྒན་ལགས་ཨ་ནི་གོང་ས་མཆོག་གི་བཀའ་སློབ་མཉམ་དེ་ཞིག་འབྲེལ་བ་ཡོད་རེད་ཡོད་རྒན་ལགས། གོང་ས་མཆོག་ད་རྟག་པར་གསུང་གི་འདུག་རྒན་ལགས། ད་ངས་དབྱིན་ཇི་སྐད་ཐོག་ལབ་ཡོད་རྒན་ལགས། ཡང་དེ་ཞིག་ཅམ་ཚོ་ཆགས་ཀྱི་འདུག་རྒན་ལགས། དེ་you have to help people but never expect anything in return ལབ་ཀྱི་འདུག་རྒན་ལགས་ཡོ། ཨ་ནི་ད་ངས་འདི་བྱེད་དུས་ག་ལ་རྒན་ལགས་ཨ་ནི་རོགས་པ་བྱེད་ཨ་ནི་སུ་སོ་སོ་ཅིག་རག་གི་རེད་བསམ་ནས་འོང་འདི་ག་ལེ་འདུག་སེམས་པ་ནང་མ་འཁྱེར་ལབ་ནི་ཡོ། ཁྱེད་རང་འཛིན་ནང་ལ་སྤུ་གུ་ག་ཚོད་ཤེས་རེད། ད་ལྟ་སྤུ་གུ་ད་རྒན་ལགས་ད་འདི་ཆགས་འགྲོ་འདུག་རྒན་ལགས། མཚམས་མཚམས་མང་པོ་ཆགས་མཚམས་མཚམས་ཉུང་ཉུང་ཆགས་འདུག་ཡོ། ག་ལ་ན་པཱ་ལགས་མ་ཚོ་རྒན་ལགས་ས་ཆ་གཅིག་ནས་གཞན་པ་འགྲོ་བསྡད་ཀྱི་འདུག་རྒན་ལགས། ད་མེའོ་ལ་ལས་ཀ་མེད་ག་བྱས་ན་ནི་ས་ཆ་གཞན་པར་འགྲོ་གི་འདུག་ཡང་ཧོབ་སྒང་ལ་ཡང་མེའོ་ལ་རང་རྐྱ་སླེབས་ཀྱི་འདུག་ཡོད་རྒན་ལགས། ཨ་ནི་སྤུ་གུ་ག་ཅིག་གྲངས་ཀ་ད་རྒན་ལགས་ཡང་སྤུ་གུ་ལྔ་ཙམ་ཡོད་རེད་ཡོད་རྒན་ལགས། ཁོང་ཚོ་པད་ཁོ་རང་པར་མ་ནེནཊ། ད་ལྟ་འཛིན་ཁང་གཅིག་ཡོད་ལབ་ས། ཨོ། ད་མ་འོངས་པར་སློབ་གྲྭ་འཛུགས་ཡ་འདྲ་འཆར་གཞི་ཡོད་མ་ན། ཨོང་རྒན་ལགས། དམིགས་ཡུལ་ད་ད་ག་རང་རེད་རྒན་ལགས། ད་ལྟ་ད་ང་རང་ཐོག་ནས་ལབ་ཀྱི་ཡོད་རྒན་ལགས། དམིགས་ཡུལ་མེན་འདི་ག་རེ་ལབ་ན། ད་སྤུ་གུ་རེ་གུ་ལར་སྤུ་གུ་འདུག་རྒན་ལགས། ཁོང་ཚོ་འདྲ་བོ་རང་ནམ་རྒྱུན་དུ་ད་འཛིན་གྲྭ་དང་པོ་གཉིས་པ་འདི་བྱས་དེ་ད་ལྟ་ད་ཁོང་ཚོ་འཛིན་གྲྭ་འདྲ་བོ་དམིགས་བསལ་ཡོད་མ་རེད་ཡོད་རྒན་ལགས། ཨོ་པོར་ཅུ་ནི་ཊི་ཀི་ལཱས་ལབ་ཀྱི་འདུག་རྒན་ལགས། ཨ་འདྲ་བོ་རང་རེད། དམིགས་བསལ་ད་ཉི་མ་གཅིག་ལ་ཚོུད་གཅིག་གཉིས་ལབ་ཀྱི་ཡོད་རྒན་ལགས། ད་ངས་ད་ཁོང་ཚོ་བེ་སིག་ཀི་ལི་ཡར་ཆགས་ཆེ་ན་རྒན་ལགས་ཨ་ནི་རྗེས་ལ་ད་ནམ་རྒྱུན་དུ་སྤུ་གུ་འགྲོ་ཡོད་རྒན་ལགས། ང་ཚོ་སྦྱང་ཚར་ར་འོ་འདྲ་བོ་ད་འཛིན་དང་པོ་གཉིས་པ་གསུམ་པ་བཞི་པ་ད་འདྲ་བོ་ཅིག་ད་ང་ཚོ་ད་ལྟ་ད་ཚོགས་པ་ད་ཡོད་ཆུང་ཆུང་ཞིག་རེད་རྒན་ལགས། ཡང་། སྤྱིར་བཏང་གི་ད་ཅི་ངས་རྒན་ལགས་རང་གིས་གསུངས་ནང་བཞིན་རེད། མེའོ་ས་གནས་ལ་དྲ་རྒྱ་སླེབས་ནས་ད་ལོ་གཅིག་ལྷག་ཙམ་ཞིག་འགྲོ་གི་མ་རེད་ལ། ད་དེ་གི་སྔོན་ལ་ད་མེའོ་ས་གནས་ཀྱི་གཞིས་མི་རེད། ད་ཁྱེད་རང་ཚོ་རེད་ར། ཨ་ནི་ཅིག་བོད་གཞུང་དང་བོད་མིའི་གི་འགྲོ་སྟངས་དང་ད་ཅིག་གནས་ཚུལ་མང་པོ་ཅིག་ཡོད་ར། གནས་ཚུལ་དེ་བས་དེ་གས་དེ་ག་འདྲས་ཟེར་ནས་མཁོ་སྒྲུབ་བྱེད་ཀྱི། ཨོ་དེ་འདྲའི་དམིགས་བསལ་གྱི་མེད་པའི་གོང་ལ་དང་ད་ཁ་ལོ་རེད། གནས་ཚུལ་འདྲ་དམིགས་བསལ་ཨབ་ཌེཊ་འདྲ་ཕལ་ཆེར་ཆགས་ཀྱི་མེད་ལབ་ན་འགྲིག་པ་འདྲ་ཅིག་རེད་ཕལ་ཆེར། ད་ང་ཚོ་དངོས་སུ་རང་ཕར་ལ་ག་རེ་ཚོགས་འདུ་འདྲ་བོ་བཅར་དེ་འདྲའི་ཡང་མི་གཅིག་གིས་སྐོང་བྱས་ཨ་ཚོགས་འདུ་ལ་དེ་འདྲ་དེ་འདྲ་བཤད་སོང་ད་དེ་འདྲ་དེ་འདྲ་ལབ་སོང་དེ་འདྲ་འདྲ་བོ་ཅིག་ཡིན་ན་མ་གཏོགས་གཞན་དམིགས་བསལ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཕལ་ཆེར་ང་ཚོ་གནས་ཚུལ་ར་ཡ་རོ་ཕལ་ཆེར་གོམ་ཁག་པོ་འདྲ་བོ་རེད་དེ་སྔ་ད། ཡིན་ན་ཡང་རྦད་དེ་ཕོན་བཏང་ཡ་མེད་རྒྱུ་དེ་འདྲའི་རྩ་བ་ནས་ད་མ་རེད། དེ་འདྲའི་ད་ཡོད་པ་ཅིག་ར། ཡིན་ན་ད་ལྟ་ནང་བཞིན་ཡང་ཇི་ཡོ་གི་ཊ་ཝར་པགས་ཤིག་བླངས་བྱས་ཕུལ་ལས་དེ་འདྲའི་གས་ཡོད་མ་རེད། ད་ལྟའི་དུས་ཚོད་དེ་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་ཞིག་ར། སྤྱི་ཚོགས་དྲ་རྒྱའི་དུས་ཚོད་འདི་ལ་བརྟེན་བྱས་ནས་ར་ད་ཁྱེད་རང་ལ་ཡ་ད་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ད་ང་རང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ར། འདི་ཡི་གི་སྤྱི་ཚོགས་དྲ་རྒྱ་འདི་ཡི་གི་ཁྱེད་རང་ལ་ཁྱད་པར་ག་ཚོད་འདུག་དེ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ད་ང་ཚོ་གི་ད་བཙན་བྱོལ་གྱི་གནས་སྟངས་དེ་ག་འདྲ་ཡིན་པ་དེ་ཁྱབ་བསྒྲགས་བྱས་ཏེ་དཔེ་ཤུགས་ཆེན་པོ་ཡོང་གི་འདུག་ར། ཨ་ནི་ད་ལྟ་དེ་ནང་བཞིན་གྱི་ང་ཚོ་བོད་དོན་དང་འབྲེལ་བ་ཡོད་ན་ཨ་ནི་ང་ཚོའི་དེ་སྤྱི་ཚོགས་ད་ལྟ་དྲ་ལམ་དེ་དམིགས་བསལ་གྱི་དཔེ་གལ་ཆེན་པོ་ཆགས་བསྡད་ད། དེའི་བརྒྱུད་ནས་ང་ཚོས་ད་གཞན་པ་ལ་ཁྱབ་སྤེལ་བྱེད་དགོས་ཡོད་ནས་དྲ་རྒྱ་བརྒྱུད་ནས་ཁྱབ་སྤེལ་བྱས་ཏེ་འདུག་དཔེ་དེ་ཡག་པོ་དང་། དྲ་རྒྱའི་བརྒྱུད་ནས་ད་གནས་ཚུལ་འདྲ་མི་འདྲ་ད་མངར་མོ་དང་སྐྱུར་མོ་དང་མང་པོ་ཞིག་གོ་ལེ་བ་ར། འདི་གི་མཚམས་མཚམས་ཡང་སོ་སོའི་གི་ནང་ལོགས་ལ་ཅིག་ཞི་བདེ་ཅིག་ཡོད་ར་འདི་འཁྲུག་འགྲོ་དང་། དེ་ལས་དེ་ང་དཔེ་ལྷོད་ལྷོད་འགྲོ་ཚུར་གི་ད་དེང་སང་ད་ཇི་ཡོ་འདི་ནེཊ་ཝོརཀ་འདི་ཡག་ཐག་ཆོད་ཆགས་ར། ཨ་ནི་གནས་ཚུལ་འདྲ་མི་འདྲ་གོ་འདི་ནས་ཡང་དེ་ལས་ཡང་ད་ཁ་ལོ་རེ་ལྡི་ལི་དང་དེ་བ་རང་གཅིག་པ་འདྲ་བོ་བྱེད་རོ། ཨ་ནི་ད་ ད་ང་རང་གི་ད་སོ་སོའི་གི་མཐོང་སྣང་མང་འདྲ་མི་འདྲ་ཡོད་ཆོག་ར་ཡ། ད་ང་རང་གི་ཡང་ཚོར་བ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་སླེབས་ཟེར། ད་དེ་ལས་འགྲིག་པ་དང་མ་འགྲིག་པ་སྐད་ཆ་དེ་གང་ཡང་ཡོད་མ་རེད། ངན་པའི་ཆ་འདྲ་བོ་ཞིག་བཤད་པ་ཡིན་ན་དེ་འདྲ་འདྲ་བོ་ཞིག་མཐོང་ཟེར། ཡང་ཁོ་པོ་ཟི་ཊིབ་གི་ཆ་ནས་བཤད་ན་མང་པོ་ཞིག་ཡོད་ར་ཡང་ར། ཨབ་ཌེཊ་ཆགས་ཡ་འདྲ་བོ་དང་ད་ནང་བཞིན་ཡང་སོ་སོའི་གི་བསམ་ཚུལ་སླེབས་ཡ་དང་བསམ་བློ་གསར་པ་འཁོར་ཡ་དང་བསམ་བློ་བཏང་ཡ་གི་གཞི་མང་པོ་རག་ཡ་འདྲ་བོ་ར། བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ད་སྒྲིག་འཛུགས་ཀྱི་ལྟེ་གནས་གཙོ་བོ་དེ་རྡ་རམ་ས་ལ་ལ་ཡོད་རེད་བ་ལ། རྡ་རམ་ས་ལ་ལ་ཡ་གནས་ཚུལ་མང་པོ་ཅིག་འཁྲུག་ཆ་དོད་པོ་ཆགས་ཡོང་འདུག་ག། དཔེར་ན་ཆ་བཞག་ན་ད་ཉེ་བའི་ཆར་ལ་ཡ་འཛིན་སྐྱོང་བཀའ་ཤག་ཆ་ཚང་བ་ཞིག་མེད་པ་བྱས། ད་ག་ནང་བཞིན་དེ་སྔོན་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཀའ་ངལ་ཞིག་བྱུང་། དེ་ནས་གྲོས་ཚོགས་ཚོགས་མ་ཐུབ་ཡ་དང་ད་དེ་འདྲས་ཀྱི་རྡ་རམ་ས་ལ་ནས་ཅིག་འཁྲུག་ཆ་དོད་པོ་དང་དཀའ་ངལ་དང་དེ་འདྲས་བྱུང་ཡོང་བའི་སྐབས་སུ་གཞིས་ཆགས་དེ་ལྟ་བུ་ཆ་མཚོན་པ་ན་སྒྲིག་འཛུགས་དང་ཐག་རིང་པོ་ཅིག་ལ་ཡོད་བསྡད་པའི་གཞིས་ཆགས་ཤིག་འདུག་ག་སུ། དེ་འདྲའི་དཀའ་ངལ་དེ་གི་དེ་ལ་ཡང་ཤུགས་རྐྱེན་འདྲ་བོ་ཞིག་ག་རེ་ཡོང་གི་འདུག། ད་དེ་འདྲའི་སྐབས་ལ་ང་ཚོ་ག་རེ་ལ་ད་སེམས་པ་ན་ད་ད་རང་དྲན་འདུག། ད་དེ་ཕ་གི་དེ་ག་དུས་ཐག་ཆོད་གི་འདུག། ད་ང་ཚོ་དེ་རྒྱ་གར་དེ་གི་དེ་དཔེ་ཆ་དེ་ད་ཅིག་གཏམ་སྙན་པོ་ཅིག་ཡང་ག་དུས་གོ་ཡོང་། ད་ཕ་གི་དེ་ལ་ད་དེ་འདྲའི་དཀའ་ངལ་འཕྲད་འདུག་ལ། ང་ཚོ་ཡང་དེ་མི་དེ་ལ་སེམས་པ་ན་དྲན་གི་འདུག། ང་ཚོ་ག་དུས་ནས་ད་གཏམ་སྙན་པོ་ཅིག་ཉི་མ་ཅིག་ད་ཡང་དེ་སྐད་ཆ་དེ་ཡང་གཏམ་སྙན་པོ་ཅིག་སླེབས་གི་རེད། དཔེ་ཆ་ཕིཌ་བེག་འདྲ་བོ་ཅིག་ཡང་ང་ཚོ་རག་འགྲོ་གི་རེད་ལབ་ནས་ཕར་ཚུར་དེ་སྐད་ཆ་བཤད་དེ་ང་ཚོ་ཕར་ཚུར་སྐད་ཆ་དྲི་བ་ཕར་ཚུར་སྐད་ཆ་བཤད་གི་ཡོད། ད་ཕར་ལ་མང་ཆེ་ཤེས་ཡོན་ཅན་ར། ཤེས་ཡོན་ཅན་ར། ད་དེ་ལས་ཡིན་མང་ཆེ་ཁ་ཤས་ཅིག་ཡང་ཤེས་ཡོན་ཅན་ཡོད་རེད་དེ། མང་ཆེ་ཅིག་དེ་ར་ད་ཞིང་ལས་བྱེད་མཁན། ད་ཁོ་རང་ཚོའི་བསམ་པ་ལ་ད་ཕ་གིའི་སློབ་སྦྱོང་ཡོད་མཁན་ཅིག་རེད། ད་ཁོ་ཚོ་གི་ད་བྱེད་སྟངས་དེ་ཚོ་ག་འདྲས་ཡིན་ན་དམ་དེ་བསམ་ཚུལ་ཅིག་འདུག། དེ་འདྲས་སླེབས་ཀྱི་འདུག་བསམ་གྱི་འདུག། ད་ང་རང་ཡང་སྒེར་གྱི་ཆ་བཞག་ན། ད་ཕ་གི་ལ་རྡ་རམ་ས་ལ་གི་ད་དེ་ཚེ་ཁ་ཚ་འཁྲུག་ཆ་དོད་པོ་ཆགས་པའི་སྐབས་སུ། ད་མཚམས་མཚམས་ད་ག་བ་ཡིན་ནའི་ང་ཚོ་མ་མཐུན་པ་ཅིག་ཡོང་གི་ར། སྤྱི་ཚོགས་ཡིན་ནའི་ག་བ་ལ་མ་མཐུན་པ་ཅིག་ཡོང་གི་རེད། ད་ཨེ་འདྲ་བསམ་མི་འདུག། ད་གཅིག་མ་མཐུན་པ་ཅིག་ཡོང་བའི་སྐབས་སུ་ཡང་བསམ་བློ་བཏང་བྱས་རྗེས་ལ་ཡང་གཅིག་སྒྲིལ་ཅིག་ཆགས་ཀྱི་འདུག། མཐུན་པ་ཅིག་ཡོང་གི་འདུག་ལབ་ནས་གཅིག་ཞུ་ཡིན། ད་གཞིས་ཆགས་ག་བ་ལ་འགྲོ་བ་ཡིན་ན་ར། ཨ་ནི་དཀའ་ངལ་གཅིག་དེ་ད་དེང་སང་གཞོན་སྐྱེས་དེ་ཚོ་གཞིས་ཆགས་ལ་བཞུགས་ཀྱི་མི་འདུག་ལ་ར། གཞིས་ཆགས་སྟོང་པ་ཆགས་རེད་འདུག། ད་ཡིན་ན་ཡང་ད་ང་དེ་ལ་སླེབས་ནས་ཅིག་དངོས་གནས་ག་རེ་ཚོར་སོང་ལབ་ན། གཞོན་སྐྱེས་མང་པོ་ཡོད་བསྡད་པ་དང་ར། དམིགས་བསལ་གྱི་སློབ་གྲྭ་ལྟ་བུ་ཆ་མཚོན་པ་ན། སློབ་གྲྭ་རང་ནང་ལོགས་ནས་ཕྲུ་གུ་300་400་ཡོད་བསྡད་པ་ད་དུང་ཡིན་ན་ར། དེ་ནས་འདུག་ག་སུ་གཞིས་ཆགས་གནས་བསྡད་པ་འདྲ་བོ་ཅིག་མཐོང་སོང་ར། ཡིན་ན་ཡང་ད་དངོས་གནས་ཀྱི་གནས་བབ་དེ་ངས་ཀྱི་ཞུ་ཚོད་ཐིག་མ་ར། དེ་ནས་འདུག་དངོས་གནས་གནས་བབ་དེ་ད་གཞིས་ཆགས་རང་ལ་ཡ་གཞོན་སྐྱེས་ག་ཚོད་ཚོད་ཡོད་རེད་ར། ཅིག་ད་གཞོན་སྐྱེས་ལྷག་བསྡད་པ་དེ་གས་དེ་ལ་ཡ་ད་ཅིག་ཁོ་རང་ཚོ་ལ་ཡ་ད་མི་ཚེ་དེ་འཕྲོ་བརླག་མ་འགྲོ་ཡ་ལ་ཡ་གཞུང་གི་ངོས་ནས་རོགས་པ་བྱེད་དགོས་ཡ་འདྲ་བོ་ད་ར། ཨ་ནི་ཅིག་དེ་ལ་དེ་འདྲས་བཙུགས་ན་ཨ་ནི་གཞོན་སྐྱེས་དེ་གས་དེ་དེ་ལ་འཛུལ་བྱས་ནས་ཨ་ནི་མ་འོངས་པ་གཞོན་སྐྱེས་དེ་ལྷག་ས་རེད་ལ། དེ་འདྲས་ཀྱི་དགོངས་ཚུལ་དེ་འདྲ་ཡ། གཞོན་སྐྱེས་མང་ཚང་མ་ད་ཕྱི་རྒྱལ་ལ་འགྲོ་ཡ་གི་ཅིག་འདོད་པ་མང་བ་བྱེད་ད། ཡིན་པས་ནས་ང་ཚོས་དེ་ལ་མང་ཚང་མ་དེ་ལ་ཞུགས་མཁན་གྱི་གཞོན་སྐྱེས་འདི་ཚོ་ལ་ཆ་མཚོན་ན་ཨ་ནི་ད་ལས་ཀ་བྱེད་ས་འདྲ་བོ་ཅིག་གི་ས་ཆ་འདྲ་བོ་ཡོད་ན། ད་ང་ཚོ་དེ་ལ་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་མང་པོ་ཅིག་དེ་རང་ལ་ད་ང་ཚོས་མ་བལྟས་པའི་རྒྱུ་མཚན་ང་ཚོ་ལས་ཀ་དེ་དེ་ལ་བྱས་དེ་དཔེ་ཁུངས་དེ་ཡོད་མ་རེད་ཟེར་བྱས། བྱས་ཙང་དེ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག། ད་རྒྱུ་མཚན་ད་གཙོ་བོ་ཁོང་གིས་གསུངས་པ་དེ་གཞི་བཞག་ཡ་བྱེད་ར། ད་ཁོ་ཅིག་ལས་ཀ་གི་སོར་སི་དེ་ར་གཙོ་བོ་དེ་ར། ད་འོ་དེ་ལ་ད་ཕ་མ་ཡིན་ལབ་ཡ་ལ་ད་ཁྱོད་སློབ་སྦྱོང་ད་ག་སེ་བྱས་ནས་ཁྱོད་བསྡད་བསྡད་ཡིན་པས། ད་དེ་ད་སྐད་ཆ་དེ་ལས་ཡིན་པ་ར། ད་ཡིན་ལས་ཀ་ཅིག་བཙལ་བ་ར། སོ་སོ་ཡང་ལྟོ་གོས་ཀྱི་ཆེད་དུ་ར། དཔེར་ན་མཉམ་འབྲེལ་འདྲ་བོ་དང་ཚུར་ཆ་མཚོན་པ་ཡིན་ན་དེ་སྔ་མཉམ་འབྲེལ་གྱི་ག་ལབ་དགོས་རེད། དེ་འདྲའི་ཚགས་ཚུད་པོ་ཡོད་མ་རེད་དེ་རོ། ལོ་འགའ་ཤས་ཤིག་གོང་གི་ད་ལྟ་མཉམ་རུབ་ལགས་ཀྱིས་སྐུ་ལས་བསྐྱོན་བྱས་འདུག་ད་ལྟ་ཞེ་པོ་ཅིག་ཚགས་ཚུད་པོ་བཟོས་བྱས། འདི་འོག་ལ་ལས་མི་དཔེ་མང་པོ་ཡོད་རེད། ནང་80་ད། ཨོ་དེ་འདྲ་སོང་། དེ་སྔོན་ལ་80་རོ་ཡོད་མ་རེད། ཕལ་ཆེར་ཧ་ལས་ན་ག་ཚོད་ཡོད་ཀྱི་ད། 15་20་ཙམ་གྱི་ར་ཧ་ལས་ན་དེ་འདྲས་ཅིག་ད་30་40་གི་ལས་ཀ་དེ་པི་ལེ་སི་མེན་ཊི་དེ་རག་ས། ཨ་ནི་ཁོང་ཚོ་ཕྱི་ལོགས་ལ་འགྲོ་དགོས་དེ་ནི་བསམ་བློ་འཁོར་གྱི་མ་རེད་བ། འོ་དེ་འདྲས་འདྲ་བོ་ཅིག་ཡང་ད་ནི་རྒན་བསྟན་ཚེ་རིང་ཡང་ཁོང་གིས་གསུངས་པ་ནང་བཞིན་ར། ད་སློབ་གྲྭ་འདི་ཡང་དེ་འདྲས་འདྲ་བོ་ཅིག་ཚུགས་ཐུབ་པ་བྱུང་ན་ཡང་འདིའི་འོག་ལ་ལས་ཀ་ག་ཚོད་མང་པོ་པི་ལེ་སི་མེན་ཊི་ཆགས་ཀྱི་རེད། གལ་སྲིད་དེ་འདྲའི་མཐུན་རྐྱེན་བསྐྲུན་སོང་ན། རེད་རེད། ཡང་ཕྱི་རྒྱལ་ལ་ཐོལ་རྒྱག་ཅིང་ཕར་འགྲོ་ཤག་མ་རེད། ཨོ། ད་ཁོང་ཡིན་ན་མ་གཞི་མང་ཆེ་ཕྱི་རྒྱལ་འགྲོ་ཤག་འདུག་ར། དེང་སང་གཞོན་སྐྱེས་ཚོ་མང་ཆེ་བ། སྔ་མོ་ཡིན་ན་ང་ཚོ་འདི་ཕྱི་རྒྱལ་འགྲོ་ཡ་ག་ཅིག་ཁ་ལོ་རེད། འདི་ཅིག་ཡོད་བསམ་བློ་ཅིག་ཡོད་མ་རེད་དེ་གཞིས་ཆགས་ལ་ཡོད། ད་འདི་དར་སྲོལ་འདི་ད་ཁེ་ན་ཌ་བཏང་བ་ནས་བྱེད་ཀྱི་ཡོད། དེ་ནི་ལྟར། བྱེད་ས་ལ། ལོ་ཁ་ཤས་གོང་ཡང་2015་16་ཡས་ནི་རེད་ད། ནར་སི་ལགས་དུ་ཆ་མཚོན་པ་ན་ད་ར། ད་དེ་ལ་ཕྱག་ལས་གནང་ཐུབ་ར། དང་པོ་ང་ཚོ་སྨན་ཁང་ལ་སླེབས་དུས་སྐབས་སུ་དངོས་གནས་ཀྱི་ད་ཅིག་སྨན་ཞབས་པ་ཁག་ཅིག་མ་གཏོགས་ད་དེ་ལ་ཡ་ ཅིག་སྨན་པ་མེད་དེ་རེད། ད་ད་ནང་བཞིན་ངས་ཀྱི་ག་རེ་དོ་སྣང་བྱུང་སོང་ལབ་ན། དེ་ནང་ལ་འཕྲུལ་ཆས་གོང་ཆེན་པོ་འདི་ནས་བཞག་འདི་ལ་རས་ཅིག་བཀབ་ར་བཞག་བཞག་རྒྱུ་མ་གཏོགས་དེ་ལ་བེད་སྤྱོད་བཏང་མཁན་མི་འདུག་དེ་འདྲའི་གི་བེད་སྤྱོད་བཏང་མཁན་མེད་པ་ཆགས་ཡ་དེ་རོ། ཅེ་འདི་སྔོན་ལ་ཡ་ད་ལྟ་བར་དུ་ཁྱོན་ནས་ཁོ་རང་སྨན་པ་སླེབས་མྱོང་ཡོད་མ་རེད། ག་འདྲས་རེད། ད་ལྟ་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ད་མེའོ་གཞིས་ཆགས་ལ་ད་ཌོག་ཊར་ཨེམ་ཆི་གི་ད་དུས་སྟོང་པ་ཡོད་ཡོད་ལབ་ནས་ད་གསལ་བསྒྲགས་མང་པོ་ཅིག་ཞུས་བསྡད་ཡོད་རེད། ཡིན་པ་ཡིན་ན་ད་དེ་ལ་ད་ཨེམ་ཆི་ཕེབས་མཁན་མེད་དུས་སྐབས་ལ་ནི་དུས་ཅིག་ལྷག་ཡོད་རེད། ཡིན་པ་ཡིན་ན་འདི་སྔའི་ལོ་འདི་ལ་ཨེམ་ཆི་ཅིག་དེ་ལ་ཕེབས་ཡོད་རེད། ཡིན་པ་ཡིན་ན་ཁོ་རང་ལོ་གཅིག་ཅིག་ཨ་ནི་དེ་ལ་ཞབས་ཕྱི་ཞུས་རྗེས་ནི་དེ་ཞུ་ལ་ཨ་ནི་ཁོ་རང་རྩ་དགོངས་ཞུས་སོང་། ཡིན་པ་ཡིན་ན་ད་ལྟ་གནས་སྟངས་དེ་ག་རེ་ཆགས་ཡོད་ལབ་ན། ད་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ད་འགན་འཁྱེར་བྱས་ནས་ཨ་ནི་ད་ལྟ་ཉེ་ཆར་རང་ཨ་ནི་ཊེ་ལི་མེ་ཌི་སིན་ད་ལྟ་རྒྱང་བཅར་གྱི་ལས་གཞི་དུ་འགོ་ཚུགས་ཡོད་རེད། ཨ་ནི་ད་ལྟ་མུ་མཐུད་ནས་དེ་ལ་ཨ་ནི་ནད་པ་དེ་ཚོ་བསྟེན་གཏུག་བྱས་བྱས་ཨ་ནི་སྨན་བཅོས་བྱེད་བཞིན་པ་རེད་ལབ་ཞུ་ཡ་ཡིན། ཨ་ནི་ད་ལྟ་ཌེན་ཊལ་གྱི་ཆ་བཞག་པ་ཡིན་ན། དེ་སྔོན་ལ་ང་ཚོ་གི་ས་གནས་ད་ག་རང་ནས་ཨ་ནི་སོ་ཡི་ལས་བྱེད་ཅིག་དེ་ལ་ཕྱག་ལས་གནང་བྱས་ལོ་གསུམ་བཞི་ཅིག་དེ་ཕྱག་ལས་གནང་ཡོད་རེད། ཡིན་པས་ན་ཁོ་རང་ཕྱིས་སུ་ཁེ་ན་ཌ་ལ་ད་ཐོ་ཐོན་བྱས་ནས་ཁོ་རང་ཕར་འགྲོ་ཡས་ཀྱི་གོ་སྐབས་རག་ཡོད་རེད། དེའི་རྗེས་ལ་ཨ་ནི་ཌེན་ཊལ་གྱི་དུ་ས་མིག་དེ་སྟོང་པ་དུ་ལྷག་ཡོད་རེད། ཡིན་པས་ན་ད་དབུས་འཕྲོད་བསྟེན་ལས་ཁུངས་ཀྱི་རབ་དང་རིམ་པ་ཨ་ནི་དེ་ལ་ད་ས་མིག་ག་རེ་ག་རེ་སྟོང་པ་རེད་ཤག་དེ་ད་གསལ་བསྒྲགས་གནང་དང་གནང་བཞིན་པ་རེད། དེ་ཡིན་ནའི་ད་དེ་ལ་ས་ཆ་ཁུག་ཀྱོག་ཡིན་པ་ཆ་ནས་ཨ་ནི་ཐག་རིང་པོ་བྱས། དེ་ཡིན་དུས་ཨ་ནི་ཅིག་ཟུར་ཞུགས་བྱེད་མཁན་ཡིན་པ་ཡིན་ན་ད་ཟུར་ཞུགས་མ་གནང་གི་རོགས་ཅིག་ཨ་ནི་གལ་སྲིད་ཡོད་པ་ཡིན་ན་དེ་ལ་ད་སྟོང་པ་ཡོད་ལབ་ནས་དུ་བཏང་དུས་སྐབས་ལ་ཨ་ནི་དུ་ཨ་ནི་འདོད་པ་མེད་པ་བྱས་དེ་འདྲས་ཡང་བྱུང་ཤག་ར། ཡིན་པས་ན་ང་ཚོ་འཕྲོད་བསྟེན་གྱི་འགན་འཛིན་གྱི་ངོས་ནས་ད་ཅིག་ག་ལབ་དགོས་རེད། མཐུན་རྐྱེན་ག་རེ་ཡིན་པ་ཡིན་ན་ད་ལས་ཤག་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ན་ད་དེ་ཚང་མ་ད་དེ་ལ་གྲ་སྒྲིག་ཡོད་རེད། ཁོང་ཚོ་དེ་ལ་ཕེབས་པ་ཡིན་ན་ད་ང་ཚོ་གི་ག་ལབ་དགོས་རེད། མཐུན་རྐྱེན་ཡིན་པ་ཡིན་ནའི་ད་བསྡད་ས་དང་དེ་ཚང་མ་གྲ་སྒྲིག་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ང་དེ་འདྲ་ཞིག་བཀའ་འདྲི་ཞུ་ཡིན། ད་ཅི་ངས་གོང་དུ་ན་ལ་དེ་འདྲ་ཞིག་ངོ་སྤྲོད་གནང་ས་ད་ནད་པ་དེ་གའི་དེ་དེང་སང་དྲ་རྒྱའི་བརྒྱུད་བྱས་ནས་རེད་བ། བརྙན་འཕྲིན་བརྒྱུད་ནས་ཨ་ནི་སྨན་པ་ཕེབས། ཨ་ནི་འདུག་སེ་བརྟག་དཔྱད་གནང་དགོས། ད་དེ་གའི་དངོས་གནས་ཁོ་རང་ནད་པ་དེ་ལ་ཕན་གྱི་ཡོད་ན་ག་འདྲ་རེད། ཅིག་ཡང་ཕ་ཡུལ་ནས་ཨེམ་ཆི་ས་གནས་གཞན་པ་བཞུགས་བསྡད་ཡོད་རེད། དྲ་རྒྱའི་ནང་འདུག་སེ་བལྟས་བསྡད་ཡོད་རེད། ནད་པ་དེ་བརྙན་འཕྲིན་ཐོག་ལངས་ནས་འདུག་སེ་བསྡད་བསྡད་པ་ན་ར་དངོས་གནས་ཀྱི་ཅིག་ཕན་ཐོགས་ཅིག་ཡོང་གི་རེད་དེ། ད་ལྟ་ཉེ་ཆར་རང་ཨ་མ་ལགས་ཅིག་ཁ་སང་དེ་ཊེ་ལི་མེ་ཌི་སིན་བརྒྱུད་ནས་རྒྱང་བཅར་བརྒྱུད་བྱས་ཨ་ནི་སྨན་བཅོས་བྱས་རེད། ཨ་ནི་དེ་དུས་མོ་རང་ཏིས་དཀའ་ངལ་རེད་ཤག་ར། ཨ་ནི་ཕ་གི་ལ་སྨན་པ་ད་ཁྱད་ལས་པ་རྐྱང་རྐྱང་རེད། དེ་ནང་ལོགས་ལ་ཨ་ནི་སྟོན་བྱས་ཨ་ནི་དྲག་སྐྱེད་ཡག་པོ་དཔེ་ཆགས་ཤག་ཨ་ནི་མོ་རང་གིས་ལབ་སོང་། ཨ་ནི་དེ་ལ་བརྟེན་ནས་དཔེ་ཡག་པོ་དྲག་སོང་ལབ་ནས་དེ་འདྲས་གསུང་མཁན་དེ་འདྲས་འདུག་ར། ཡིན་པས་ན་ང་ཚོ་ག་འདྲས་བྱེད་ཀྱི་ཡོད་ལབ་ན། དང་པོ་ཉིད་ལ་ང་ཚོ་ཀོན་སལ་ཊེ་ཤན་དེ་ལ་དང་པོ་ང་ཚོ་ཊེ་ལི་མེ་ཌི་སིན་དེ་ལ་ང་ཚོ་རེ་ཇི་སི་ཊར་བྱེད་དགོས་རེད། པེ་ཤེན་ག་ཅིག་རེ་ཇི་སི་ཊར་བྱེད། ཨ་ནི་པེ་ཤེན་གྱི་ད་ནད་པ་གི་ནད་རྟགས་ཡོད་ར། སའིན་སིམ་ཊམ་ག་རེ་རེད་ཤག་འོ་དེ་ཚང་མ་ང་ཚོ་ཨོན་ལའིན་ནས་འདུག་སེ་ད་འདུག་སེ་ཨེབ་སི་བཟོས་བཞག་ཡོད་རེད། དེའི་ནང་ལོགས་ལ་ད་ང་ཚོ་གི་དཀའ་ངལ་ག་རེ་ཡིན་པ་ཚང་མ་ཨ་ནི་སོ་སོ་གི་ཝའི་ཊལ་སའིན་ཚང་མ་དེའི་ནང་བླུགས་བྱས། ཨ་ནི་ང་ཚོ་གི་འདི་ཨ་ནི་ང་ཚོ་གི་ཨེབ་སི་ཐུ་རུ་ནས་ཨ་ནི་ཌོག་ཊར་ལ་ཕར་དེ་ཞུས་བྱས་ནས། ཨ་ནི་དེ་ཚང་མ་ཌོག་ཊར་གྱིས་དེ་གཟིགས་བྱས་ནས། ཨ་ནི་གཞི་ནས་ཨ་ནི་ཁོང་ཚོ་གི་བི་ཌི་ཡོ་ཀོལ་བཏང་བྱས་ནས་ཨ་ནི་འདུག་སེ་འདི་བྱེད་དགོས་རེད། མཉམ་དུ་ལ་ང་ཚོ་ནར་སི་གི་ཨེ་སིསི་ག་རེ་བྱེད་དགོས་ལབ་ན། ཨ་ནི་གལ་སྲིད་ཁོ་ལ་ཆམ་པ་འདྲ་བོ་ན་ཡོད་ན། ཨ་ནི་ང་ཚོ་གི་ད་ཅེ་སི་དེ་ཚོ་ཀི་ལེར་རེད་ཤག་རེད་མི་འདུག་ཨ་ནི་མིད་པ་ནང་ལོགས་ལ་དེ་ག་འདྲ་རེད་ཤག་ད་དེ་ནར་སི་གི་འགན་འཁྱེར་བྱས་དེ་བྱས་བྱས། ཨ་ནི་ང་ཚོ་གི་ཨ་ནི་ཕར་ཌོག་ཊར་ལ་ཨེ་འདྲ་ཨེ་འདྲ་རེད་ཤག་ལབ་ནས་ཕར་ཞུས་བྱས་ནས། ཨ་ནི་ཌོག་ཊར་གྱིས་ཨ་ནི་ང་ཚོ་གི་སིམ་ཊམ་འདི་ཕར་བཏང་རྒྱུ་དང་ང་ཚོ་གི་བཤད་རྒྱུ་འདི་ལ་གཞི་བཞག་བྱས་ཨ་ནི་སྨན་བཅོས་བྱས་ནས་འདི་བྱེད་དགོས་རེད། ལགས་སོ། ཨ་ནི་པ་སངས་ལགས་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་གཞིས་ཆགས་འདི་ལྟ་བུ་ཆ་མཚོན་པ་ན་ན་ཚ་མང་ཤོས་ཤིག་ག་རེ་ན་གི་ཡོད་རེད། ད་ལྟ་ད་ཁྲག་ཤེད་ནད་པ་བྱས། ཨ་ནི་སྔོན་མ་ཡིན་ན་གཅིན་སྙི་ནད་པ་ཞེ་དྲག་ཡོད་མ་རེད། ད་ཟ་ཁུ་གཅིན་སྙི་དེ་ད་དེང་སང་ཅིག་སྤྱི་ཚོགས་ང་ཚོ་མེའོ་གཞིས་ཆགས་ཆ་བཞག་པ་ཡིན་ན་ད་ཏིས་མང་རུ་འགྲོ་ཤག་དེང་སང་ཨ་ནི་ཊའི་ཕོཌ་ཡང་མང་རུ་འདི་སླེབས་ཀྱི་འདུག་ཨ་ནི་ཕོ་བ་ན་ཚ་ཡང་འདི་མང་རུ་རེད་ཤག་ཨ་ནི་ད་ངས་མང་པོ་ལ་རང་ལ་ཡིན། དེ་འདྲའི་གི་གཞས་བཏང་ཡས་ཀྱི་སྒྱུ་རྩལ་ལ་དོ་སྣང་ལ་ཡ་ད་ཅིག་ཡོད་རོ། དེ་འདྲའི་སླེབས་ཡ་དེ་ཅིག་ཁྱེད་རང་གི་ནང་མི་རང་ནས་དེ་འདྲའི་གཞས་ལ་དགའ་བོ་ཡོད་པ་ནས་ཁྱེད་རང་རང་དེ་འདྲའི་ཆགས་ཀྱི་ཡོད་རེད། ག་འདྲ་རེད། ག་ཚོད་ན་སྔོན་མ་ད་ངའི་པཱ་ལགས་ཨ་མ་དེ་ཚོ་སྔོན་མ་ནས་ད་གཞིས་ཆགས་གཞས་དེ་རེད། ད་གཞིས་ཆགས་དེ་ལ་དཔེ་ཆ་བཞག་ན་འཁྲུངས་སྐར་དང་ནོར་བུ་གཟེངས་རྟགས་དེ་ལ་ཕ་མ་དེ་ཚོ་བཏང་བསྡད་ཀྱི་རེད། ངའི་པཱ་ལགས་དེ་ཁོ་ཚོ་དེ་དུས་སྐབས་ལ་ད་མིའུ་ཟིག་མུ་མཐུད་ནས་དེ་ནས་མིའུ་ཟིག་དེ་རེད། ད་པཱ་ལགས་ཨ་མ་ཡང་བཏང་གི་རེད། འདས་རྗེས་ལ་ཁོ་ཚོ་སྔོན་མ་ད་ པཱ་ལགས་མ་གཞས་ཉན་ཡིན་འདུག་ར། འདི་ཕྱི་པོ་ར་ལ་ང་ཡང་ཅིག་ཨིན་ཊ་རེ་སི་ཊི་ཅིག་སླེབས། འདི་རྗེས་ལ་ཌའུན་ལོཌ་གནང་རོགས་འདུག་ལ། ཡང་ཕ་ག་ལ་མུ་མཐུད་ཡང་དེ་རོལ་དབྱངས་ཚོགས་པ་ནང་ལ་གོ་སྐབས་ཅིག་རག་འདི་རྗེས་ལ་ཕར་མིའུ་ཟིག་སྦྱང་ཡ་དང་ཨ་ནི་གཞས་རྩོམ་སྟངས་དང་མིའུ་ཟིག་ཤེས་ཚར་རྗེས་ལ་ཨ་ནི་འདི་དུས་ག་ལ་ང་ཚོ་དམིགས་བསལ་གྱི་པད་མ་བཀོད་པ་གཞས་ལེན་མཁན་ཞིག་ད་ཡོད་མ་རེད། འདི་རྗེས་ལ་ང་རང་སེམས་པ་ནང་དེ་ཅིག་དྲན་སོང་། ད་གཞས་འདྲ་པོ་ཅིག་ད་པད་མ་བཀོད་པ་གཞས་ཅིག་ད་སོ་སོ་ཕ་ཡུལ་གཞས་ཅིག་བྱེད་མ་སྤུ་གུ་ཚོ་ང་ཚོ་ཕ་ཡུལ་གཞས་ཡ་འདུག་ད་ཁ་སང་བོད་གཞས་ང་ཚོ་རིག་གཞུང་བ་གཞས་ད་ཡོད་རོ། ཡང་དཔེ་ཆ་བྱས་ལ་འདི་ཀོང་གཞས་ཡང་ལེན་ཡོད་རེད། ཚང་མ་སོ་སོ་ག་ཅིག་ད་གཞས་སོ་སོ་ཕ་ཡུལ་བ་ཅིག་གཞས་ད་དེ་དུས་དམིགས་བསལ་གྱི་པད་མ་བཀོད་པ་གཞས་ལེན་ཅིག་ཉན་ཡ་ཅིག་མིའུ་ཟིག་མཉམ་དུ་ཡོད་རྒྱུ་ཅི་ཡང་མི་འདུག་གཞས་དགོས་དགོས་དགོས་འདུག་སྔས་མ་ནས་གཞས་བཏང་གི་འདུག་སྔས་མ་ང་ཚོ་པཱ་ལགས་མ་པཱ་ད་སྤོ་ལགས་ཁོང་ཚོ་སྐབས་ལ་གཞས་འདུག་ཡིན་ན་མིའུ་ཟིག་ད་དཔེ་ཆ་མིའུ་ཟིག་དང་དེ་གཉིས་མཉམ་དུ་ཀེ་སེཊ་བཟོ་རྒྱུ་དང་དེ་འདྲ་ཅི་ཡང་མི་འདུག་འདི་ཤུ་པོ་ར་ལ་ནི་ད་ང་ཚོ་ཌའུན་ལོཌ་ནང་དེ་གོ་སྐབས་ཡག་པོ་ཅིག་རག་དུས་དུས་ག་ལ་ནི་ཨིན་ཊ་རེ་སི་ཊི་དོ་སྣང་སྤྲད་ཡིན་པ་ཅིག་ལགས་སོ། སྤྱིར་བཏང་གི་ཌའུན་ལོཌ་ནང་ལ་ཞུགས་པའི་སྐབས་སུ་གཙོ་བོ་གཞས་བཏང་ཡ་རང་ཐོག་འགན་བཞེས་པ་རེད་ག་ནི། ཧོ་ང་དེ་དམིགས་བསལ་གྱི་ཕ་ད་ཌའུན་ལོཌ་ནང་ཡོད་ཤུ་པོ་ར་ལ་དམིགས་བསལ་ད་དཔེ་ཆ་ཆ་ལ་ཕ་ག་ལ་གཞས་ཁོ་རང་ཨ་ནི་པ་རོ་པ་རོ་ལ་མིའུ་ཟིག་མཉམ་དུ། ཨ་ནི་གཞས་བཏང་ཡང་ད་མུ་མཐུད་ནས་གཞས་ཁོ་རང་རེད། ང་རྒྱ་གར་གཞས། ང་ཚོ་བར་ན་ཡང་གཞས་བཏང་མཁན་མང་པོ་ཅིག་ཡོད་རེད། ཨར་ཊིསི་མང་པོ་ཅིག་དེ་ནང་ལ་ང་ག་ཟེར་ན་ཡང་ཧིན་དི་གཞས་རྒྱ་གར་གཞས་འོ་དེ་ནས་བཏང་གི་ཡོད། ད་དཔེ་ཆ་ཅིག་ཕ་ག་ལ་དམག་མི་ནང་ང་ཚོ་ལས་འགན་ཁག་ཁག་ཁག་ཡོད་རེད། དཔེ་ཆ་ཅིག་སློབ་སྦྱོང་ཡོད་འདུག་སློབ་སྦྱོང་སྐོར་ལ་ཡག་པོ་ཡོད་རེད་ཕ་ག་ལ། ཨ་ནི་སོ་སོ་ལས་འགན་ཁག་ཁག་ཁག་སྤྲད་ཤོར། དེ་ནས་རྒན་ལགས། ཁྱེད་རང་ཕ་ཡུལ་ས་རཱ་ལ་འགྲོ་ཡ་དེ་ཁྱེད་རང་རང་གི་འདོད་པ་ཅིག་འགྲོ་རྒྱུ་རེད། ཕ་མས་བཏང་རྒྱུ་རེད། ལགས་ཡིན་ལགས། ས་རཱ་འགྲོ་ཡ་དེ་ང་རང་རང་འདོད་པ་ཡིན་གྱི་ལགས། ང་སྔོན་མ་གཞི་རིམ་སློབ་གྲྭ་ནས་ང་སློབ་ཚན་དགའ་ཤོས་བོད་ཡིག་ཡིན། དེ་དུས་ཆུང་ཆུང་ནས་དེ་བྲིས་ཡ་དང་དེ་དགའ་བོ་ཡོད་བོད་ཡིག་ཡ་རྩོམ་འགྲོ། དེ་ནས་ཕྱིས་སུ་ད་འཛིན་གྲྭ་12་ཐོན། 12་ཐོན་ཙང་སོ་སོ་སོ་ད་མཐོ་སློབ་འཚོལ་དགོས་ར་གི་ལགས། ང་རང་ཡིན་ན་ད་ས་རཱ་དང་ཤོས་ང་ས་རཱ་རིག་གནས་ཚུད་མེད་གི་ལགས། ཟུར་སྦྱོང་ལ་ལོ་གཅིག་ལྟ་ཡིན་པ་གི་ལགས། ཨ་ནི་ལོ་གཅིག་ནང་ད་ང་ཚོ་ཡི་རིག་གནས་ད་སློབ་ཚན་བཞི་དེ་སྦྱང་ཡིན་བྱེད་དུས་ད་ང་རང་དམིགས་ཡུལ་དང་མཚུངས་པ་འདུག་མཐོང་སོང་། ཨ་ནི་དེ་ནས་མུ་མཐུད་ནས་ཨ་ནི་ལོ་བཞི་ཕར་རིག་གནས་རང་སྦྱངས་ཡིན། མཉམ་མཉམ་ངས་གོ་ཡ་ལར་ད། མཉམ་མཉམ་ད་ལོ་མང་པོ་སྔོན་ལ། མེའོ་གི་ད་ལྟ་སློབ་གྲྭ་ནང་ལོགས་ལ་ད་དབུས་སྐད་ལབ་དགོས་ར། ལགས། དབུས་སྐད་མེད་པ་ཅིག་ནས་ཚང་མ་ནས་པད་མ་བཀོད་པ་སྐད་རྒྱག་རེད། ཡིན་ནའི་ཕྱིས་སུ་ད་དབུས་སྐད་རྒྱག་ཡ་ལ་སྒྲིག་འཛུགས་བཟོས་དེ་ནས་མང་པོ་ཞིག་རེད་ལབ་ཀྱི་འདུག་ཁྱེད་ཚོ་སྐབས་སུ་ག་འདྲ་ཡོད་རེད། ང་ཚོ་མང་ཆེ་ཕ་ཡུལ་སྐད་རང་རྒྱག་རེད་ཀྱི་ལ་ཡ་རང་པོ་ཤོད་སྔོན་མ་ཡིན་ན་ད་སེ་སི་ཊི་ལས་འོག་རག་གི་ལ། ཨ་ནི་མང་ཤོས་ཡིན་དུས་དབུས་སྐད་མཚམས་རེ་མཚམས་རེ་མ་ཤེས་རྒན་ལགས་མཉམ་དུ་རེད། དུས་རྟག་པར་ང་ཚོ་ད་སོ་སོ་ཕ་ཡུལ་གྱི་པད་མ་བཀོད་པ་སྐད་རང་རྒྱག་འོར་གི་ལ། ཕྱིས་སུ་ད་སོ་སོ་ཡིན་ན་ད་ང་རང་འཚོ་བ་འགྲོ་ལེས་གི་ལ་ཡོད། ད་འཛིན་གྲྭ་བརྒྱད་པ་དེ་ཐོན། ཕྱིས་སུ་ད་སློབ་གྲྭ་ཕྱི་ལོགས་འགྲོ་དུས་ད་ཕ་ཡིན་ན་དབུས་སྐད་རྒྱག་འོ་འདུག་གི་ལ། འདི་དུས་དེ་ད་སོ་སོ་ད་ཆུང་ཆུང་ནས་དེ་དབུས་སྐད་རྒྱག་ན་དེ་ཡིན་ས་རེད་བསམ་ཡ་སོ་སོ་འཚོ་བ་འགྲོ་ལེས། སློབ་གྲྭ་ཡོད་དུས་ད་ང་ཚོ་མང་ད་ང་ཚོའི་སྐབས་ལ་ད་མང་ཤོས་ཕ་ཡུལ་སྐད་རང་རྒྱག་གི་ལ། མཚམས་རེ་མཚམས་རེ་ད་རྒན་ལགས་མཉམ་དུ་ཡ་དབུས་སྐད་འགྲོ་གི་ཡོད། ད་ཁྱེད་རང་སྔོན་མ་མེའོ་ལ་སློབ་གྲྭ་ཞུགས་ཡོད་ར། ཞུགས་སྐབས་ད་གཞིས་ཆགས་ནང་མང་པོ་ཞིག་བསྡད་ཡོད་ར། ད་རྒྱབ་ལོགས་ལ་ད་ཆུང་ཆུང་གི་དྲན་གསོ་ལབ་དགོས་ར། དེ་ལ་མར་ཅིག་ཕྱིར་ལྟ་ཞིག་བྱས་པ་ན་མང་ཤོས་ག་རེ་དྲན་གྱི་འདུག་ད་འཛིན་རིམ་དྲུག་པ་དང་བདུན་པ་ནི་བརྒྱད་པ་ཡོད་པའི་སྐབས་སུ། ཨ་ནི་ང་ཚོ་ད་ལྟ་དེ་དགེ་བཤེས་རྒན་ཀརྨ་ལགས་ཀྱིས་ང་ཚོ་འགོ་ཁྲིད་བྱས་ནས་ཨ་ནི་ཕ་མ་དེ་ཚོ་ལ་ཡི་གེ་བསླབ་ཡས་ཅིག་དེ་བྱས་ཡོད་རེད། ཨ་ནི་མ་ལས་གཞི་ཅིག་བཟོས་ཡོད་རེད། དེ་སྐབས་སུ་ང་དང་ཨ་ནི་ངའི་རོགས་པ་རྒྱུས་མེད་ང་ཚོ་རོགས་པ་ཁ་ཤས་ཞུས། ཨ་ནི་དེ་སྐབས་སུ་ཨ་ནི་ང་ཚོའི་ཕ་གི་ལ་ཨ་མ་དེ་ཚོ་ལ་སྔོན་མ་ཡིན་ན་ང་ཚོ་དེ་ལ་ང་ཚོ་གཞིས་ཆགས་འདྲ་བོ་ཆ་མཚོན་ན་ཨ་མ་མང་པོ་ཅིག་བོད་ཤེས་མ་རེད། ད་ལྟ་འདྲ་བོ་ཆ་མཚོན་ན་ཨ་ནི་མང་ཆེ་བ་བོད་ཤེས་ཀྱི་རེད་ར། ཨ་ནི་ད་ང་རང་གི་ཡག་ཤོས་དེ་ད་དེ་ཅིག་དྲན་རུང་བ་ཅིག་ཡིན་ལ། ད་སྔོན་མ་ད་དྲན་གསོ་ཡག་ཤོས་འདྲ་བོ་དེ་དེ་ནས་འདྲ་བོ་ཅིག་ཡིན་བསམ། ག་ཅིག་ན་ཕ་མ་དེ་ཚོ་ལ་དེ་དུས་སྐབས་སུ་ང་དང་ང་ཚོ་རོགས་པ་ནི་རྒན་ལགས་ང་ཚོ་གི་ཕ་མ་མང་པོ་ཅིག་ལ་ང་ཚོ་ཡི་གེ་བསླབ་པའི་དེ་གོ་སྐབས་རག་ཡོད་རེད། དམག་ལ་ང་ཚོ་ད་དཔེ་ཆ་བཞག་ན་ཡར་མར་ད་དམག་མི་གཅིག་ང་ཚོ་དམག་མི་འགྲོ་སྟངས་གཅིག་རེད། ཡར་མར་དེ་འདྲའི་དཔེ་ཆ་བཞག་ན་ཉི་མ་15་དེ་ནས་འགྲོ་གི་རེད། ད་ག་ས་ལབ་ན་དེ་སོ་སོ་སློབ་སྦྱོང་དེ་ག་ས་སློབ་སྦྱོང་བྱེད་ག་དེ་ནས་འགྲོ་གི་རེད། དཔེ་ཆ་དུས་དེ་སྐབས་ལ་སྐྱིད་ཤོས་པུ་ར་ཧ་ཧ་སོ་སོ་མཚམས་མཚམས་ག་ས་ས་ཆ་བད་ས་མཚམས་དེ་ལ་དེ་ནས་འགྲོ་གི་རེད། བད་ཆུ་མེད་རྒྱུ། དུས་དུས་ཕར་ཚུར་རོགས་པ་བྱེད་སྟངས་དང་དེ་ཚོ་ང་ཚོ་འོ་དེ་དམིགས་བསལ་གྱི་འོ་དེ་ཚོ་དྲན་གྱི་འདུག་གཞན་པ་བསྡད་རྒྱུ་དང་དེ་ཚོ་ད་ག་ཡིན། དེ་ནས་ང་ཚོ་དཔེ་ཆ་ཆ་ཟླ་བ་དེ་འདྲའི་མཚམས་མཚམས་ཤིང་ནགས་བད་མཐུག་པོ་དེ་ལ་འགྲོ་གི་ཡོད། མཚམས་མཚམས་བད་ས་མཚམས་དེ་ལ་བད་ང་ཚོ་བྱང་ཐང་དེ་ལ། དུས་དུས་ང་ཚོ་ཕར་ཚུར་ད་ང་ཚོ་རོགས་པ་དེ་ཚོ་མཉམ་དུ་དཀའ་ངལ་འཕྲད་དུས་ལ་ག་འདྲས་བྱེད་དགོས་རེད། འོ་དེ་ཚོ་མ་ཤེས་ད་ལྟ་གཞན་ནོར་མལ་ད་དམག་མི་ལ་འགྲིག་འགྲོ་གི་རེད། ད་དམག་མི་སྐྱིད་ཤོས་འོ་དེ་སྐབས་ལ་རེད། མྱང་ཡ་མྱང་རྒྱུ་དེ་མང་ཆེ་དྲན་གྱི་འདུག་དེ་མྱང་རྒྱུ་དེ་ཨ་ནི་མྱང་རྒྱུ་ལབ་ན་དེ་དུས་ཉམས་མྱོང་ཞེ་པོ་བསགས་ཀྱི་འདུག་དེ་འདྲ་ལ། འོ་དེ་ཚོ་དྲན་ར་ཨ་ནི་སྐྱིད་པོ་འདྲ་པོ་འདུག་སྔོན་མ་རོགས་པ་དེ་ཚོ་སྙིང་རྗེ་ཁོ་ཚོ་ང་ཚོ་མཉམ་དུ་དེ་འདྲས་འགྲོ་ར་དང་ཉི་མ་དེ་འདྲས་ཁ་ལག་མེད་ནས་ང་ཚོ་དེ་འདྲས་བསྡད་རེད་མ་ན་ཤིང་ནགས་བར་ལ་ནི་ཆར་པ་རྒྱག་དེ་ལ་ག་འདྲས་བྱེད་རེད། ཁ་ལག་ཟ་སྟངས་དེ་ཚོ་ག་འདྲས་བྱེད་འོ་དེ་ཚོ་དྲན་གྱི་འདུག་འཕྲོད་བསྟེན་གྱི་གོ་སྐབས་སྤྲད་བྱས་ནས་ཨ་ནི་ད་ལྟ་ཨོ་རི་ས་ལ་ནར་སི་ད་ཌི་ལི་ཝ་རི་གི་ཊེ་ནིང་ཅིག་གོ་སྐབས་གནང་ཡོད་རེད། ཨ་ནི་དེ་གོ་སྐབས་དེ་ད་ང་རང་གི་དཔེ་ད་ག་ལབ་དགོས་རེད། ག་ལབ་དགོས་གོ་སྐབས་དེ་དཔེ་ཡག་པོ་བཟང་པོ་ཅིག་རག་སོང་ལབ་ནས་འདི་དྲན་གྱི་འདུག་ར། དེའི་རྐྱེན་གྱིས་ད་ང་རང་འདི་ཡིན་པ་ཡིན་ནའི་ད་2014་ནས་བྱས་ནས་ད་ལྟ་བར་དུ་ཌི་ལི་ཝ་རི་ད་ཚད་འདྲ་བོ་ཅིག་མི་འདུག་ར། ད་50 60་འདྲ་བོ་ཅིག་ད་ངེད་ཀྱིས་ད་དེའི་རྐྱེན་གྱིས་ཨ་ནི་ད་ཌི་ལི་ཝ་རི་མང་པོ་ཅིག་བྱེད་ཐུབ་པ་བྱུང་ཡོད་རེད། ད་ལྟ་ང་ཚོ་གི་པ་རའི་མ་རི་ཡིན་པ་ཡིན་ནའི་རེད། མལ་ཊི་ཡིན་པ་ཡིན་ནའི་རེད། ཨ་ནི་དེའི་སྔོན་ལ་སེ་ཟ་རི་ཡན་བྱས་བཞག་ཡོད་ཀྱི་ཨ་ནི་དང་པོ་སེ་ཟ་རི་ཡན་བྱས་བྱས་གཉིས་པ་ང་ཚོ་ནོར་མལ་སྐྱེ་ཡས་ཀྱི་དེ་འདྲའི་ཡང་དེ་ལ་ང་ཚོ་གི་ད་ངེད་ཀྱི་རོགས་པ་དང་ང་བྱས་ནས་ད་ང་ཚོ་གི་དེ་ཅིག་བྱེད་ཐུབ་པ་བྱུང་སོང་ར། ཨ་ནི་དེ་ང་རང་གི་ད་དཔེ་ག་ལབ་དགོས་རེད་དགའ་བསུ་དང་དེ་ཅིག་ཡོང་གི་འདུག་ར། དཔེར་ན་ཆ་བཞག་ན་ད་ལོ་ལོ་ལྟ་བུ་གཅིག་པུ་ནང་ལ་ད་གཞིས་ཆགས་དེ་ནས་ཕྲུ་གུ་གསར་སྐྱེས་ག་ཚོད་སྐྱེས་ཐུབ། ད་གྲངས་ཀ་དེ་འདྲའི་དྲན་གྱི་མི་འདུག་ར། ཁ་སང་ཉེ་ཆར་རང་ད་ཟླ་བ་གཅིག་ལ་ཕྲུ་གུ་གཅིག་གཉིས་ད་དེ་འདྲའི་སྐྱེ་ཡི་འདུག་ར། དྲི་བ་དེ་མཐའ་མ་འདྲ་བོ་ཆགས་འགྲོ་གི་འདུག་ར། ཨ་ནི་སྤྱིར་བཏང་གི་ད་ང་རང་ཚོ་ཚང་མ་བོད་རིགས་ཅིག་ཡིན་པའི་ཆ་ནས་ར། ད་དེ་ལ་གཞོན་སྐྱེས་ཤ་སྟག་འཛོམས་བསྡད་ཡོད་ར། དེ་འདྲའི་ཅིག་འཛོམས་པའི་ཆ་ནས་ར་ད་ཅིག་སོ་སོ་ལ་ཡ་ད་ལྟ་རྒྱལ་ཁབ་ཡོད་མ་རེད། བཙན་བྱོལ་ལ་སླེབས་བསྡད་རེད། ད་གཞོན་སྐྱེས་དེ་གའི་ད་ལ་འགན་ག་རེ་ཡོད་རེད་བསམ་གྱི་འདུག་ཨ་ནི་འགན་ག་རེ་འཁྱེར་དགོས་རེད། ད་ང་རང་འདྲ་བོ་གཞོན་སྐྱེས་འདྲ་བོ་ག་རེ་བསམ་བློ་འཁོར་གྱི་ལབ་ན། སོ་སོ་གི་ད་སྐད་ཅིག་ཡོད་ར། ད་ག་དུས་ནས་ད་སྐད་དེ་ག་རེ་ཡིན་ན་སྦྱང་ཆོག་གི་རེད། ད་དབྱིན་ཇི་ཡིན་ནའི་རེད། ད་ང་ཚོས་ལབ་ཡོད་ར། སོ་སོ་གི་ཕ་སྐད་བྱས་ན་ད་ངོ་ཚ་ཡིན་ལ། འདི་ང་དངོས་གནས་ད་ང་རང་འདྲ་བོ་ཡིན་ན་ཡང་ད་སོ་སོ་གི་བོད་སྐད་དེ་ཧང་སང་གལ་ཆེན་པོ་བརྩི། གོང་ས་མཆོག་གིས་ཡང་མང་པོ་བརྩི་དེ་བྱེད་ཀྱི་ཡོད་ར། སོ་སོ་གི་སྐད་ཡིག་དེ་དྲན་པ་མ་བརྗེད། དབྱིན་ཇི་མ་ཤེས་ན་གལ་ཡོད་མ་རེད། ད་ཤེས་ན་ད་ཡག་ཤོས་རེད་ཟེར་ར། ད་ང་ཚོ་གི་ད་གཞོན་སྐྱེས་ཚོ་ལ་ག་རེ་ཞུ་ཡ་ལབ་ན། ད་ང་ཚོ་གི་སོ་སོ་གི་སྐད་ཡིག་དེ་ད་ཞུ་ནང་ཆོས་དེ་འདྲ་རྒྱ་ཆེན་པོ་ག་རེ་ཟ་སྦྱང་མ་ཐུབ་ན་ཡང་སོ་སོའི་བོད་ཡིག་ཀློག་ཐུབ་པ་རེད་བ། བྲིས་ཐུབ་པ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དེ་རིང་གི་ལས་རིམ་དེ་མཐའ་མ་མཇུག་མ་སྒྲིལ་གོང་ལ་ཡང་ང་ཚོས་ཡང་འབོད་སྐུལ་ཞུ་ཡ་དེ་བཀྲ་ཤིས་ལགས་ལ། ད་སྔོན་མ་ནས་བཀྲ་ཤིས་ལགས་ལྟ་བུ་ཡིན་ན་ད་རོལ་དབྱངས་ཀྱི་ཚོགས་པ་ནང་ཞུགས་ཡོད་རེད། ཚོགས་པ་ནང་ཞུགས་པ་ནང་བཞིན་གྱི་རྒྱ་གར་གྱི་གླུ་གཞས་ཐོག་ལ་དངོས་གནས་ཀྱི་ད་བྱང་ཆུབ་པ་ཅིག་ལྟ་བུ་ཆགས་བསྡད་ཡོད་རེད་བ། ད་ང་ཚོའི་ལས་རིམ་མཐའ་མ་དེ་ཡང་ད་རྒྱ་གར་གླུ་གཞས་སྙན་པོ་ཅིག་གི་ཐོག་ནས་འདུག་སེ་མཇུག་བསྡུ་ཡ་བྱེད་པ་ན། चला जाता हूँ किसी के धुन में, धड़कते दिल के तराने लिए। चला जाता हूँ किसी के धुन में, धड़कते दिल के तराने लिए। मिलन की मस्ती भरी आँखों में, हजारों सपने सुहाने लिए। ओ चला जाता हूँ किसी के धुन में, धड़कते दिल के तराने लिए।